ད་འདི་ནང་ལོགས་ལ་ཡ་དེ་རིང་ད་དབང་ཐོབ་པའི་ད་དམ་ཚིག་ཟེར་ན་ཡང་མི་འདུག་ད་དམ་ཚིག་ཟེར་ད་སྤྱིར་བཏང་གི་སྐད་མིང་ཆེན་པོ་རེད་དེ། གང་ལྟར་ཡང་བྱིན་རླབས་འཇུག་པ་ལ་དེ་ནི་བར་ཆད་ལམ་སེལ། དེ་རིང་དགོང་མོ་ཚར་ཁ་ཤས་ཤིག་གསུང་ཐུབ་ན། ད་འདས་ཟེར་གི་མེད། སོ་སོ་ཕར་བཞུགས་ས་ལ་འོ་དེ་འདྲ་གསུང་ཐུབ་ན་དེ་ནི་ཕན་ཡོན་ཆེན་པོ་ཡོད། ད་དེ་ནང་གསུངས་འདུག་བ། གསུངས་འདུག་ད་རབ་བྱུང་ན་གུ་རུ་རིན་པོ་ཆེ་ཡིད་ལ་དྲན། དེ་ནས་སྔགས་བཛྲ་གུ་རུ་ལ་ཡི་དམ་དུ་བྱས། ལུས་ངག་ཡིད་གསུམ་གཅིག་ཏུ་སྤུངས་ནས་གུ་རུ་ཁྱེད་རང་མ་གཏོགས་མེད་ཟེར་ནས་སྐྱབས་གཞན་དུ་མ་འཚལ་བར་སྐྱབས་གུ་རུ་རིན་པོ་ཆེ་ལ་འཚོལ། སྐུ་འདྲ་བ་མེད། གསུང་འདྲ་བ་མེད། ཐུགས་དང་ཡོན་ཏན་འཕྲིན་ལས་འདྲ་བ་མེད་པའི་ཐོག་ནས་བསམ་བློ་བཏང་ནས་རེ་ས་ལྟོས་ས་ཁྱེད་རང་ཡིན་ཟེར་བློ་སྙིང་བྲང་གསུམ་གུ་རུ་རིན་པོ་ཆེ་ལ་གཏད། དེ་ཡང་རྒྱུ་མཚན་ཤེས་པའི་ཐོག་ནས་བློ་སྙིང་བྲང་གསུམ་གཏད་པ་མ་གཏོགས་ཡང་ཁ་ཕུར་བྱས་ནས་ང་རྙིང་མ་བ་ཡིན། ངའི་བླ་མ་གུ་རུ་རིན་པོ་ཆེ་ཡིན་ཟེར་བ་དེ་འདྲ་གི་གཅིག་གི་ཆོ་ག་དང་ཆོས་ལུགས་ཀྱི་བསམ་བློ་བཏང་ན་ཕན་ཡོན་མེད། ད་དེ་ཚོ་གསལ་པོ་གསུངས་ཡོད་རེད། དེ་གདམས་ངག་ནང་ལ་དེ་འདྲ་ཡིན་དུས་ད་གུ་རུ་རིན་པོ་ཆེ་གི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཐམས་ཅད་བསམ་གྱིས་མི་ཁྱབ་པ་ཡིན་པ། དེ་དག་གི་ཆེ་བ། དེ་དག་གི་རིན་ཐང་དེ་ཚོ་ཆེ་མཐོང་ཅིག་ལ་ཡང་བསམ་བློ་བཏང་བྱས་ནས་རྒྱུ་མཚན་ཤེས་པའི་ཐོག་ནས་དད་པ་མོས་གུས་ཡིད་ཆེས་འོ་དེ་འདྲ་ཅིག་ཡོད་པ་ཡིན་ན། བླ་མ་ཀུན་འདུས། ཡི་དམ་ཀུན་འདུས། མཁའ་འགྲོ་ཀུན་འདུས། ཆོས་སྐྱོང་ཀུན་འདུས། ཀུན་འདུས་ཡིད་བཞིན་གྱི་རྒྱལ་པོ་བླ་མ་རིན་པོ་ཆེ་ཟེར་ཡ་དེ་དེ་དུས་ཐག་ཆོད་པ་རེད། དེ་མིན་ན་ང་ཚོ་ཁ་ནས་དེ་ག་ད་ཅིག་གི་ད་ཁྱེད་རང་ལས་ལྷག་པ་མེད་ཟེར་ན་ཡང་དེ་ག་ཙ་ཅིག་གི་ཞེན་ཁོག་གི་ཐོག་ནས་བཤད་བསྡད་པ་ཅིག་དང་རྒྱུ་མཚན་མ་ཤེས་པའི་ཐོག་ནས་བཤད་པ་ཅིག་རེད། དེ་ལ་དེ་ཙམ་ཅིག་གི་བྱིན་རླབས་འཇུག་ཐུབ་ཡ་གི་ཆ་རྐྱེན་ཚང་མི་འདུག་དེ་འདྲ་ཡིན་དུས་ད་ཆ་རྐྱེན་ཆ་ཚང་བ་ཐོབ་ཡ་ལ་དེ་ལྟ་བུ་གི་ཡོན་ཏན་དེ་ཤེས་པའི་ཐོག་ནས་རྒྱུ་མཚན་རྣམ་དག་ཤེས་པའི་ཐོག་ནས། ད་རྒྱུ་མཚན་མ་ཤེས་མཁན་སུ་ཡང་ཡོད་མ་རེད། ཁ་ཤས་ཤེས་ཁ་ཤས་མ་ཤེས་མཁན་རེད་ཟེར་ཡ་དེ་འདྲ་གི་དབྱེ་བ་ཡོད་མ་རེད། ད་ང་ཚོ་དོ་སྣང་སྤྲད་མ་སྤྲད་ཅིག་རེད། ད་འགའ་ཤས་ཀྱིས་དོ་སྣང་སྤྲད། བསམ་བློ་བཏང་། སློབ་སྦྱོང་བྱས། ཉམས་ལེན་བྱས། དགེ་བའི་བཤེས་གཉེན་བསྟེན། གདམས་ངག་ཞུ། དེ་སེམས་ཐོག་ལ་བསྐྱར། དེ་ནས་གསུང་རབ་དགོངས་འགྲེལ་དེ་ཚོ་གྲས་ཀློག་མན་ངག་གི་རིམ་པ་དེ་ཚོ་ཀློག་ཁྲིད་ཡིག་དེ་ཚོ་ཀློག་ན་ཤེས་ཀྱི་རེད་པ། ད་དེ་ལ་དོ་སྣང་གང་ཡང་མེད་པ་བྱས། ཁོ་ཁྱད་པར་གང་ཡང་མི་འདུག་བསམ་པ་འདྲ་བོ་ཅིག་གི་སྣང་མེད་དང་ལེ་ལོ་དང་རྣམ་གཡེང་གི་དབང་དུ་སོང་ན་མ་ཤེས་པ་རེད། དེ་རེད་མ་གཏོགས་ཐར་པ་དང་ཐམས་ཅད་མཁྱེན་པ་ཉེ་བར་སྒྲུབ་པ་ལ་དེ་ནས་སྡེ་ཚན་གཉིས་ཅིག་གི་ཤེས་མཁན་ཅིག་དང་མ་ཤེས་མཁན་ཟེར་གཉིས་ཡོད་མ་རེད་པ། འོ་དེ་འདྲ་ཡིན་དུས་གུ་རུ་རང་གི་ཞལ་བཞེས་ཀྱི་ཐོག་ནས་ཅིག་གི་བློ་སྙིང་བྲང་གསུམ་གུ་རུ་ལ་བརྟེན་ནས། ང་ཚོ་ཁ་ནས་ད་གུ་རུ་རིན་པོ་ཆེ་གུ་རུ་རིན་པོ་ཆེ་ག་དུས་ཡིན་ན་ཡང་བཛྲ་གུ་རུ་བགྲང་དགོས་རེད་ཟེར་ནས་ལབ་ཀྱི་ཡོད་རེད། ཡག་པོ་རེད། བག་ཆགས་བཟང་པོ་རེད། ལས་དང་སྐལ་པ་ཡོད་པའི་རྟགས་ཕལ་ཆེར་ཡིན་འགྲོ། དེ་ལས་རྒྱུ་མཚན་ཟབ་པ་དང་གནད་འགག་ཆེ་བ་དེ་ང་ཚོ་རྒྱུ་མཚན་ཤེས་པའི་ཐོག་ནས་གུ་རུ་རིན་པོ་ཆེ་ཞུ་ཡ་དེ་ག་འདྲ་ཅིག་རེད། དེ་ཡི་མཚན་ཉིད་ག་འདྲ་ཞིག་འདུག་དེ་ཡི་ངོ་བོ་ག་རེ་རེད་ཤག་དེ་གང་ནས་བྱུང་བ་རེད་ཤག་དེ་གི་རང་བཞིན་དེ་ག་འདྲ་ཞིག་འདུག་དེ་ལ་གསོལ་བ་བཏབ་ན་ཕན་ཡོན་ག་རེ་འདུག་གསོལ་བ་མ་བཏབ་ན་གྱོང་ག་རེ་འདུག་དེ་ལ་གསོལ་བ་བཏབ་དགོས་པའི་རྒྱུ་མཚན་ག་འདྲ་ཞིག་འདུག་དེ་འདྲ་གི་ཕྱོགས་ཡོངས་ཀྱི་རྒྱུ་མཚན་ལ་ཡ་དེ་ནི་ཅིག་བསམ་བློ་ཞིག་བཏང་བྱས་ནས། དེ་ནི་གུ་རུ་རིན་པོ་ཆེ་ཡིད་ལ་དྲན་ནས་བཛྲ་གུ་རུ་བགྲང་དེ་འདྲ་བྱེད་ཀྱི་ཡིན་ན། ད་གུ་རུ་རིན་པོ་ཆེ་ནང་ལོགས་ལ་སངས་རྒྱས་ཆོས་དགེ་འདུན་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་ཚང་མ་ཚང་བསྡད་ཡོད་པ། དེ་ང་ཚོ་དེ་ཤེས་ཐུབ་ཀྱི་འདུག་བ། ད་དེ་འདྲ་ཡིན་ན་དེ་ནི་གུ་རུ་རིན་པོ་ཆེ་ཟེར་ཡ་ཅིག་ཕ་གི་ལ་ཅིག་རྡོ་རྗེ་གྲོ་ལོད་ཟེར་ཡ་ཅིག་ཚུར་ཁ་དེ་ན་ཅིག་སེང་གེ་སྒྲ་སྒྲོགས་ཟེར་ཡ་ཅིག་ཕ་ཟེར་ན་ཅིག་པདྨ་རྒྱལ་པོ་ཟེར་ཡ་ཚུར་ཅིག་དེ་འདྲ་སོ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 ་གི་སྒྲུབ་དགོས་ཡ་མི་འདུག་ག་དེ་འདྲ་ཡིན་དུས་ད་གུ་རུ་གཅིག་ལ་ཡ་སྐུ་གཅིག་གསུང་གཅིག་ཐུགས་གཅིག་ཡོན་ཏན་དང་འཕྲིན་ལས་གཅིག་གི་བདག་ཉིད་ཅན་ཅིག་ལ་གསོལ་བ་བཏབ་པ་ཡིན་ན། ཐུགས་རྗེ་ལ་ཉེ་རིང་ཡོད་མ་རེད། གུ་རུ་རིན་པོ་ཆེ་གིས་ཨོ་ཁོང་ཚོས་ང་ལ་གསོལ་བ་བཏབ་ཀྱི་འདུག་ངས་ཐུགས་རྗེ་གཟིགས་ཀྱི་ཡིན་ཟེར་ཡ་དང་། ཁོང་ཚོས་ང་ལ་གསོལ་བ་འདེབས་ཀྱི་མི་འདུག་ངས་ཐུགས་རྗེ་གཟིགས་ཀྱི་མེད་བསམ་པའི་གི་ཐུགས་ལ་ཉེ་རིང་ཡོད་མ་རེད་བ། ཡིན་ན་ཡང་ང་ཚོས་གསོལ་བ་བཏབ་ཀྱི་ཡོད་རེད་དེ། གསོལ་བ་ཚང་མས་བཏབ་ཀྱི་ཡོད་རེད། ད་ཡིན་ན་ཡང་གསོལ་བ་བཏབ་ན་ཡང་ཕན་གྱི་མི་འདུག་གསོལ་བ་དེ་ཐེབས་དགོས་ཀྱི་འདུག་ད་ངས་དེ་བཤད་ཀྱི་ཡོད་རེད། གསོལ་བ་བཏབ་ཚད་ཚང་མ་དེ་ཐེབས་ཀྱི་མི་འདུག་ང་ཚོ་མདའ་འཕེན་གྱི་ཡོད་རེད་འབེན་ལ། ཡིན་ན་ཡང་མདའ་འཕེན་ཚད་དེ་ཕ་གི་ཕོག་གི་མི་འདུག་ག་སྐབས་སྐབས་སུ་མ་གཏོགས་ཕོག་གི་མི་འདུག་ག་འོ་དེ་འདྲ་ཡིན་དུས་ཁོ་དེ་མདའ་འཕེན་མཁན་དེ་ལ་ཡ་གཅིག་གི་རིག་པ་རྣོ་པོ་ཡོད་པ་དང་གཟེར་པོ་ཡོད་པ་དང་ལག་རྩལ་ཡོད་པ་དང་རྩལ་ཡོད་པ་ཅིག་ཡོད་པ་ཡིན་ན། དེ་ལ་གོམས་པའི་རྩལ་ལ་གོམས་ཡོང་དུས་མདའ་འཕེན་ཡོང་དུས་འབེན་ལ་ཕོག་གི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་རྒྱུ་མཚན་རྣམ་དག་ཤེས་པའི་ཐོག་ནས་གསོལ་བ་བཏབ། ཡོན་ཏན་དེ་ཤེས། ཡོན་ཏན་ཡིད་ལ་བྱས་ནས་བསམ་བློ་བཏང་ནས་གསོལ་བ་བཏབ་པ་ཡིན་ན་གསོལ་བ་ཐེབས་ཀྱི་རེད། དེ་གསོལ་བ་ཐེབས་ཡ་ལ་ང་ཚོའི་སེམས་ལ་ཡ་ཆགས་སོགས་ཉོན་མོངས་པའི་གི་བློ་དེ་ཉུང་དུ་བྱས། དད་པ་དང་མོས་གུས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་གོང་འཕེལ་དུ་བཏང་། བདག་ལས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་བདག་མེད་རྟོགས་པའི་ཤེས་རབ་དེ་ཚོ་འདྲ་དངོས་སུ་རྟོགས་མ་ཐུབ་ན་ཡང་ཡིད་ལ་ཡང་ཡང་བྱས། བྱས་ན་བག་ཆགས་བཟང་པོ་རྒྱུད་ལ་འཇགས་ཡ་ལ་ཕན་ཐོགས་ཡོད་རེད། འོ་དེ་འདྲ་ཅིག་གི་ཐོག་ནས་གསོལ་བ་བཏབ་ན་དེ་ནི་ཕན་ཡོན་ཡོད་རེད། ད་དེ་ཡིན་དུས་དེ་རིང་ཕྱི་དྲོ་དེ་ལ་ཡ་ད་ནི་བར་ཆད་ལམ་སེལ་ཚར་གསུམ་ཚར་གཅིག་གསུངས། ཨ་ནི་དུས་གསུམ་སངས་རྒྱས་ད་གི་རྡོ་རྗེ་གསོལ་འདེབས་ཚིག་རྐང་དྲུག་པ་ཟེར་ཞིག་འདུག་བ། འོ་དེ་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་ཟེར་རྡོ་རྗེ་ཚིག་རྐང་དྲུག་པ་ཟེར་གྱི་ཡོད་རེད། འོ་དེ་ད་དེ་ལས་ལྷག་པ་མེད་པ་རེད། དེ་བཞིན་མཆོག་གྱུར་གླིང་པ་གིས་ད་དུས་ངན་སྙིགས་མའི་དུས་ཚོད་འདི་འདྲའི་ནང་ལོགས་ལ་ཡ། དེ་ནས་ཅིག་གི་འདོན་པ་མང་པོ་འདོན་མ་དགོས་པ། ལྷ་གཞན་ལ་རེ་མ་དགོས་པ། སྐྱབས་གཞན་ལ་རེ་མ་དགོས་པ། དེ་ནས་ཅིག་ཁ་ཏོན་བཟླས་བརྗོད་མང་པོ་ཅིག་ལ་རེ་མ་དགོས་པ། དུས་གསུམ་སངས་རྒྱས་ཁོ་ན་ལ་ཡི་དམ་དུ་བྱས་པ་ཡིན་ན། འདི་གིས་ཕྱི་ནང་གསང་བའི་བར་ཆད་ཟློག་གི་རེད། གནས་སྐབས་དང་མཐར་ཐུག་གི་དངོས་གྲུབ་ཐམས་ཅད་ཐོབ་ཀྱི་རེད། འདི་ལས་ལྷག་པ་མེད། དེ་བཞིན་མཆོག་གྱུར་གླིང་པས་གསུངས་འདུག་ག། ཡང་དེ་འདྲ་ཡིད་ལ་བཞག་པའི་ཐོག་ནས་ཨ་ནི་དེ་རིང་ཕྱི་དྲོ་ད་རབ་བྱུང་ན་ཉི་མ་རྟག་པར། དེ་མ་བྱུང་ན་ཡང་དེ་རིང་གི་རིང་དེ་ལྟ་བུ་ཉམས་བཞེས་གནང་བར་ཞུ། ད་འདི་ནང་ལ་གསུངས་ཤག། འོ་དེ་གསུངས་འདུག་ཟེར་ནས་མར་ལན་སྐྱེལ་མཁན་དེ་ང་ཡིན། འོ་འདུག་སེ་རེད། དེ་ལྟར་ཆོས་འཆད་ཉན་བགྱིས་པའི་དགེ་བའི་རྩ་བ་རྣམས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དང་སྨོན་ལམ་གྱི་རྗེས་ཟློས་ལྷན་ཅིག་ཏུ་གསུང་བར་ཞུ།